This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་3་པའི་ཚེས་3་དང་། ཕྱི་ལོ་2018་ལོའི་ཕྱི་ཟླ་4་པའི་ཚེས་11་གཟའ་ལྷག་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རིང་མིན་ཕྱི་ཟླ་6་པའི་ཟླ་རྗེས་དུ་ཤར་ཡོ་རོབ་ཀྱི་རྒྱལ་ཁབ་ལ་ཏི་ཝི་ཡ་ནང་ཆིབས་བསྒྱུར་གནང་རྒྱུའི་མཛད་འཆར་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཞིག་གི་ནང་། དབུས་བོད་མིའི་སྒྲིག་འཛུགས་བདེ་གླིང་སྨན་ཁང་དང་ཇོན་སི་ཧོབ་ཀིན་མཐོ་རིམ་སློབ་གྲྭ་ཟུང་འབྲེལ་གྱིས་གློ་བའི་གཅོང་ནད་རྩ་འགོག་གི་ལས་གཞི་ཐེངས་གཉིས་པ་དེ་དབུ་འཛུགས་གནང་བ། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་འགོ་འཛུགས་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལིའུ་བུ་ཤ་མཆོག་གི་མ་ཡུམ་བྷར་བྷ་ར་བུ་ཤ་མཆོག་འདས་གྲོངས་སུ་གྱུར་བར་ཐུགས་གསོ་མཛད་འདུག་དེ་ཡང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་གཞུང་འབྲེལ་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་ལྟར་ན། ཕྱི་ཚེས་11་ཉིན་གྱི་སྔ་དྲོ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལིའུ་བུ་ཤ་མཆོག་ལ་བསྩལ་བའི་གསུང་འཕྲིན་ནང་འཁོད་དོན། སྐུ་ཉིད་ཀྱི་མ་ཡུམ་མཆོག་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཤེས་རྟོགས་བྱུང་བར་ངོས་རང་བློ་ཕམ་བྱུང་། མྱ་ངན་གྱི་དུས་སྐབས་འདིར་ངོས་ཀྱིས་དམ་པ་ཁོང་ལ་སྨོན་ལམ་གསོལ་འདེབས་ཞུ་བ་དང་སྦྲགས། སྐུ་ཉིད་མཆོག་དང་ནང་མི་སྐུ་འཁོར་ལྷན་རྒྱས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཞུ་རྒྱུ་ཡིན། དམ་པ་ཁོང་དགུང་གྲངས་92་བར་འཚོ་བཞུགས་ཐུབ་པ་འདི་ནི་ཆེས་ངོ་མཚར་ཅན་ཞིག་ཡིན་པ་དང་། ལྷག་པར་དུ་སྐུ་འཚོ་བཞུགས་ཀྱི་རིང་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་གནང་བ་དེར་རྗེས་སུ་ཡི་རང་དང་དགའ་བ་སྒོམ་ཆོག་པ་ཞིག་ཀྱང་ཡིན། དམ་པ་ཁོང་སྐུ་འཚོ་བཞུགས་ཀྱི་རིང་ཨ་རིའི་སྲིད་འཛིན་ལས་ཐོག་པ་ཞིག་གི་ལྕམ་སྐུ་གནང་ཡོད་པ་མ་ཟད། དེ་རྗེས་དམ་པ་ཁོང་གི་སྲས་ཤིག་ཀྱང་ཨ་རིའི་སྲིད་འཛིན་དུ་འོས་འདེམས་བྱུང་བ་རེད། ཕྱོགས་མཚུངས་དམ་པ་ཁོང་སྐུ་འཚོ་བཞུགས་ཀྱི་རིང་ཤེས་ཡོན་ཡར་རྒྱས་ཀྱི་ཆེད་འབད་བརྩོན་ཧ་ཅང་གནང་བའི་འབྲས་བུ་བཟང་པོ་དེ་དག་ཡུན་རིང་གནས་ཐུབ་ཀྱི་རེད་ཅེས་བཀའ་སྩལ་བ་དང་སྦྲགས། དམ་པ་ཁོང་དང་ཁོང་གི་སྐུ་ཟླ་རྣམ་གཉིས་ནས་རང་གི་བུ་ཕྲུག་རྣམས་ཆུང་དུས་ནས་ཞི་བའི་ལས་དོན་གྱི་ཐོག་ཞབས་ཞུ་འབྲི་རྒྱུར་བརྒྱུད་སྐུལ་གནང་བ་དེར་༸གོང་ས་མཆོག་གིས་དམིགས་བསལ་རྗེས་དྲན་དང་ཡི་རང་བསྔགས་བརྗོད་རྒྱ་ཆེ་གནང་ཡོད་པ་རེད་འདུག་ཚེ་འདས་དམ་པ་ལྕམ་བྷར་བྷ་ར་བུ་ཤ་མཆོག་ནི་ཨ་རིའི་སྲིད་འཛིན་ཨང་43་པ་ཇོརྗ་ཌབ་ལིའུ་བུ་ཤ་མཆོག་གི་མ་ཡུམ་དང་། སྲིད་འཛིན་ཨང་41་པ་ཇོརྗ་ཨེཆ་ཌབ་ལིའུ་བུ་ཤ་མཆོག་གི་སྐུ་ཟླ་ཡིན་པ་དང་། ཁོང་སྙུང་གཞིའི་རྐྱེན་པས་ཕྱི་ཟླ་4་པའི་ཚེས་17་ཉིན་གྱི་ཕྱི་དྲོ་འདས་གྲོངས་སུ་ཕྱིན་ཡོད་པ་རེད་འདུག་ཡང་བོད་མདོ་སྨད་མཚོ་སྔོན་འབའ་རྫོང་གི་གཙང་དགོན་པའི་དགེ་འདུན་པ་གཉིས་འཛིན་བཟུང་བྱས་པའི་འཕྲོ་གཅིག་ད་དུང་ཡང་དོ་དམ་བཀག་ཉར་འོག་ཡོད་པ་རེད་འདུག་དེ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་ལྟར་ན། ཟླ་བ་འདིའི་ཕྱི་ཚེས་16་ཉིན་མཚོ་སྔོན་འབའ་རྫོང་ཉེན་རྟོག་ཁང་གིས་གཙང་དོན་གྲུབ་རབ་བརྟན་གླིང་དགོན་པའི་དགེ་འདུན་པ་འོད་ཆུང་རྒྱ་མཚོ་དང་དགེ་འདུན་པ་གཞན་ཞིག་གི་སྒེར་གྱི་སྐད་འཕྲིན་རྒྱབ་ལྗོངས་སོགས་དྲ་རྒྱའི་བདེ་འཇགས་ཀྱི་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ཡོད་ཚུལ་གྱི་ཉེས་འཛུགས་བྱས་ཏེ་འཛིན་བཟུང་བཙན་ཁྲིད་བྱས་ཡོད་ནའང་། རྗེས་སུ་མིང་ཤེས་རྟོགས་མེད་པའི་དགེ་འདུན་པ་དེ་གློད་གྲོལ་བཏང་ཡོད་ཀྱང་། དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་ད་དུང་དོ་དམ་བཀག་ཉར་འོག་ཡོད་པ་རེད་འདུག་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་ནི་མཚོ་སྔོན་སོག་རྫོང་གཙང་ཨ་རིའི་ཉི་ཟླ་ཡུལ་ཚོ་བདེ་ལྡན་སྡེ་བ་ནས་ཡིན་ཞིང་། འབའ་རྫོང་གཙང་དོན་གྲུབ་རབ་བརྟན་གླིང་དགོན་པའི་དགེ་འདུན་པ་ཡིན་པ་རེད་འདུག་དེ་མིན་ཡང་གནས་ཚུལ་ནང་མུ་མཐུད་དུ་འཁོད་པར་ལྟར་ན། ད་ལོའི་ཕྱི་ཟླ་3་པའི་ནང་གཙང་དགོན་པའི་དགེ་འདུན་པ་ཚོར་ཁྲིམས་ལུགས་སྐོར་གྱི་གསོ་སྦྱོང་ཚོགས་འདུ་ཟེར་བ་འདུས་ནས། འོད་ཆུང་རྒྱ་མཚོ་ཐེ་བའི་དགེ་འདུན་པ་ཁ་ཤས་ཤིག་གིས་འཕྲིན་སྟེགས་ཀྱི་སྟེང་དྲ་རྒྱའི་བདེ་འཇགས་ཀྱི་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ཡོད་ཚུལ་གྱིས། ཁོང་ཚོར་རང་སྐྱོན་ངོས་ལེན་ཟེར་བའི་ཡི་གེ་འབྲི་རུ་བཅུག་ཡོད་པའི་སྐོར་ཡང་གནས་ཚུལ་ནང་འཁོད་འདུག་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་རིའི་ཁ་ལི་ཧྥོར་ནི་ཡའི་མངའ་སྡེའི་སྦར་ཀི་ལི་གྲོང་ཁྱེར་སྤྱི་ཁྱབ་པ་སོགས་དང་མཇལ་འཕྲད་ཞུས་ནས། བོད་ཀྱི་སྐད་ཡིག་དེ་བཞིན་མངའ་སྡེའི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་ངོས་འཛིན་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད་འདུག་དེ་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་གཞུང་འབྲེལ་དྲ་གནས་ཐོག་གནས་ཚུལ་སྤེལ་བར་ལྟར་ན། སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་གཟའ་འཁོར་སྔོན་མའི་གཟའ་མཇུག་ནས་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ནང་འཚམས་གཟིགས་གནང་བཞིན་པ་ལྟར། ཕྱི་ཚེས་17་ཉིན་སྐུ་ཚབ་དོན་གཅོད་མཆོག་ནས་སྦར་ཀི་ལི་གྲོང་ཁྱེར་སྤྱི་ཁྱབ་པ་ཇེས་ཨེ་རིག་གུན་མཆོག་དང་མཇལ་འཕྲད་ཞུས་ནས། དུས་རྒྱུན་བོད་རིགས་སྤྱི་མཐུན་ཚོགས་པའི་ལས་དོན་ཁག་ལ་རྒྱབ་སྐྱོར་གནང་དང་གནང་མུས་ལ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། མ་འོངས་པར་གྲོང་ཁྱེར་ལས་ཁུངས་ཀྱི་ངོས་ནས་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་དང་བོད་ལུགས་ལོ་གསར་སྲུང་བརྩི་ཞུ་རྒྱུ་གཙོས། ལས་དོན་འདྲ་མིན་གྱི་ཐོག་ནས་བོད་དང་བོད་མིར་རྒྱབ་སྐྱོར་གནང་སྐྱོང་ཡོང་བ་དང་། ལྷག་པར་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་མངའ་སྡེའི་ལས་ཁུངས་ནས་གཞུང་འབྲེལ་ཡིན་མིན་གྱི་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད་འདུག། ཡང་དེའི་གོང་ཕྱི་ཚེས་16་ཉིན་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་ཡོད་པའི་དེང་རབས་འཕྲུལ་རིག་གི་གྲོང་སྡེ་སི་ལི་ཁོན་ཝེ་ལི་ཡི་འགོ་ཁྲིད་དང་། རིབ་ཀོཌ་ཞེས་པའི་མཉེན་ཆས་འཕྲུལ་རིག་ལས་ཁུངས་གསར་འཛུགས་གནང་མཁན་གྱི་ཕྱག་རོགས་སྐུ་ཞབས་ཨེ་ལེག་སི་ཧྥུལ་ཏོན་མཆོག་མཇལ་འཕྲད་ཞུས་ནས་བོད་མིའི་ཤེས་ཡོན་སྤྱི་དང་ལྷག་པར་བྱང་ཨ་རིའི་ཁུལ་གྱི་བོད་རིགས་གཞོན་སྐྱེས་ཚོས་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་རྒྱུའི་ལས་འཆར་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བ་སོགས་ཞུས་ཡོད་པ་རེད་འདུག། ཕྱོགས་མཚུངས་བྱང་ཁ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་བོད་རིགས་འབྲེལ་མཐུད་པ་བསྟན་འཛིན་ཚེ་དཔག་ལགས་རྣམ་གཉིས་ནས་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་སི་ཀོཊ་ཝེ་ནར་མཆོག་དང་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཨན་ཐོ་ནི་རོན་ཀྲུང་མཆོག། དེ་བཞིན་གྲོས་ཚོགས་འོག་མའི་ཚོགས་གཙོ་ལས་ཁུངས་ཀྱི་རྒྱལ་སྤྱིའི་འབྲེལ་ལམ་ཚན་པའི་འགན་འཛིན་བགྲེས་གཞོན་གཉིས་ཀྱིས་མཇལ་འཕྲད་ཞུས་ཏེ། ཉེ་ཆར་ཨ་རིའི་མངའ་སྡེ་ཝིས་ཀོན་སིན་ནས་བོད་ཀྱི་སྐད་ཡིག་དེ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་ངོས་འཛིན་གནང་ཡོད་པ་ལྟར། ཨ་རིའི་ནང་བོད་མི་མི་འབོར་མང་ཤོས་ཨང་གསུམ་པ་ཡིན་པ་ཁ་ལི་ཧྥོར་ནི་ཡའི་མངའ་སྡེ་གཞུང་ནས་ཀྱང་དེ་མཚུངས་ངོས་འཛིན་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། འབར་མའི་ཀ་ཆེན་ས་ཁུལ་ནས་ཕེབས་པའི་སྐུ་ཚབ་ཚོས་ང་ཚོ་གཞིས་ཀ་རྡ་རམ་ས་ལར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་བོད་མིའི་ཞི་བའི་འཐབ་རྩོད་ལ་སློབ་སྦྱོང་གི་ཆེད་ཡོང་བ་ཡིན་ཞེས་གསུངས་ཡོད་པའི་སྐོར། སངས་རྒྱས་རྡོ་རྗེས་གཞིས་ཀ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ཕྱི་ལོ་1961་ཙམ་ནས་འགོ་བཙུགས་ཏེ། ད་བར་འབར་མ་ཡི་བྱང་ཕྱོགས་སུ་ཡོད་པའི་ཀ་ཆེན་མངའ་སྡེ་གྱིས་འབར་མ་གཞུང་ལ་ཐོག་མར་རང་བཙན་དང་། དེ་ནས་མང་གཙོ་རང་དབང་བཅས་ལ་འཐབ་རྩོད་མུ་མཐུད་ནས་བྱེད་བཞིན་ཡོད་པ་དང་། འཐབ་རྩོད་དེའི་ཁྲོད་ཕྱོགས་གཉིས་བར་གྱི་ཡོངས་གྲགས་སུ་ད་བར་ཁྱོན་མི་གྲངས་280་ཙམ་དམར་གསོད་བཏང་ཡོད་པ་རེད། དེ་ནས་ཕྱི་ལོ་2018་ཕྱི་ཟླ་4་པ་ཚེས་18་ཉིན། རྒྱ་གར་རྡ་རམ་ས་ལ་འབར་མ་ཡི་ཀ་ཆེན་ས་ཁུལ་ནས། འགྲོ་བ་མིའི་བདེ་དོན་འཐབ་རྩོད་བྱེད་མཁན་མཉམ་འབྲེལ་ཚོགས་པ་ཁག་དགུ་ཡིས་སྐུ་ཚབ་མི་སྣ་10་ཆེད་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་མཇལ་ཁ་ཞུས་ཡོད་པ་དང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། ཁོང་ཚོ་ལ་དམིགས་བསལ་བཀའ་སློབ་ག་རེ་གནང་ཡོད་མེད་བཅར་འདྲི་ཞུས་པར། ཀ་ཆེན་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་སྒམ་ཤ་ཨོམ་ལགས་ཀྱིས་འགྲེལ་བརྗོད་གནང་དོན། Today is a very, very special day for our delegation. We have a chance to have audience with His Holiness Dalai Lama. He's a very inspirational to us, and also he's a living body of ahimsa, non-violence. So we also inspire a lot from him. Today he also speak about the Christianity, all the religious. We have a very similar value, that's the love, compassion, kindness. སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་སྒམ་ཤ་ཨོམ་ལགས་ཀྱིས། དེ་རིང་ང་ཚོ་གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་རྒྱུ་ཡི་གོ་སྐབས་བྱུང་བ་ནི། འཐུས་ཚབ་རྣམས་ལ་མཚོན་ན་ཧ་ཅང་དམིགས་བསལ་གྱི་ཉིན་མོ་ཞིག་དང་། ཁོང་གིས་ང་ཚོ་ལ་ཧ་ཅང་སྙིང་སྟོབས་སྦྱིན་བྱུང་། ཁོང་ནི་འཚེ་མེད་ཞི་བའི་ཐོག་ཕེབས་མཁན་སངས་རྒྱས་དངོས་བྱོན་ཞིག་དང་། སྐབས་དེར་ཁོང་གིས་ཡེ་ཤུ་སོགས་ཆོས་ལུགས་ཚང་མ་ལ། སྙིང་རྗེ་དང་བྱམས་བརྩེ། སེམས་བཟང་བཅས་ཀྱི་རིན་ཐང་གཅིག་མཚུངས་སུ་ཡོད་སྐོར་སོགས་བཀའ་སློབ་གནང་བྱུང་། ཐེངས་འདིའི་ཉམས་མྱོང་དེ་ཚོ། ཕྱིར་སོ་སོ་ཡི་ལུང་པ་ལ་ཁྱེར་ནས་ང་ཚོ་ཡི་མི་རྣམས་ལ་འགྲེལ་བརྗོད་བྱ་རྒྱུ་ཡིན་ཞེས་གསུངས་སོང་། We are coming here particularly, we want to learn from the Tibetan struggle. You have been struggling for many years through non-violence and also compassion. You have a great leader, His Holiness Dalai Lama. So we want to learn from Tibetan experience. ཡང་ཁོང་གིས་རྡ་རམ་ས་ལ་ནི་ང་ཚོ་ལ་མཚོན་ན་དོན་སྙིང་ལྡན་པའི་ས་ཆ་ཞིག་དང་། ང་ཚོ་ཀ་ཆེན་པ་ནི་བོད་མཐོ་སྒང་ཕྱོགས་ནས་སླེབས་པ་ཞིག་ཡིན་དུས། བོད་མི་རྣམས་ལ་དམིགས་བསལ་སེམས་ཐག་ཉེ་པོ་དང་། སྤུན་མཆེད་ཀྱི་འདུ་ཤེས་ཤིག་ཡོང་གི་འདུག་དམིགས་བསལ་ང་ཚོ་འདིར་རྡ་རམ་ས་ལ་ཡོང་དགོས་དོན་ནི། བོད་མི་ཡི་འཐབ་རྩོད་ལ་སློབ་སྦྱོང་ཆེད་དུ་ཡོང་བ་ཡིན། ཁྱེད་རང་ཚོས་དུས་ཡུན་རིང་པོ་འཚེ་མེད་ཞི་བ་དང་བྱམས་བརྩེའི་ཐོག་ནས་འཐབ་རྩོད་བྱས་པ་རེད། ཁྱེད་རང་ཚོ་ལ་བློ་ཆེ་བའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་ཡོད་པ་རེད། དེ་བཞིན་དམིགས་བསལ་ང་ཚོའི་བོད་མི་ཚོ་ཡིས། ཤེས་ཡོན་སློབ་གསོ་སྐོར་ཤེས་རྟོགས་བྱ་རྒྱུ་ཡི་འདོད་པ་ཡང་ཡོད། བོད་མི་ཡི་ཤེས་ཡོན་སློབ་གསོ་དེ་དམིགས་བསལ་ཞིག་དང་ཆོས་དང་རིག་གཞུང་རིན་ཐང་བཅས་ལ་འབྲེལ་བ་ཆེན་པོ་ཡོད་པ་ཞིག་ཆགས་འདུག་ཅེས་འགྲེལ་བརྗོད་གནང་སོང་། ཐེངས་འདི་ནི་འབར་མ་ཡི་ཀ་ཆེན་ས་ཁུལ་ནས་སྐུ་ཚབ་ཚོགས་ཆུང་རྡ་རམ་ས་ལ་ཕེབས་པ་ཐེངས་མ་གཉིས་པ་དེ་ཆགས་ཡོད་པ་རེད། སྐུ་ཚབ་ཚོགས་ཆུང་དེས་ཁོང་ཚོས་ཁྱོན་དུས་ཡུན་བདུན་ཕྲག་གཅིག་ཙམ་གྱི་རིང་རྒྱ་གར་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་དང་ཚོགས་པ་ཁག་གཞན་ཡང་བོད་མི་ཡི་ཆོས་དང་རིག་གཞུང་གི་ལྟེ་གནས་ཁག་ཅིག་ལ་གཟིགས་སྐོར་དང་གནས་ཚུལ་རྒྱུས་ལོན་བྱས་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཏི་ཝི་ཡའི་ནང་ཆིབས་བསྒྱུར་གནང་རྒྱུའི་མཛད་འཆར་ཡོད་པ་རེད་འདུག། དེ་ཡང་ཤར་ཡུ་རོབ་ཀྱི་རྒྱལ་ཁབ་ལ་ཏི་ཝི་ཡའི་ནང་རྟེན་གཞི་བྱས་པའི་Save Tibet སྟེ་བོད་སྐྱོབ་ཚོགས་པ་དང་། དེ་བཞིན་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ཡོད་པའི་Save Tibet Foundation སྟེ་བོད་སྐྱོབ་དགེ་རྩ་ཚོགས་པ། དེ་བཞིན་Tibet Culture and Information Center སྟེ་བོད་ཀྱི་རིག་གཞུང་གནས་ཚུལ་ལྟེ་གནས་ཁང་བཅས་ཚོགས་པ་གསུམ་ཐུན་མོང་གི་གོ་སྒྲིག་གི་འོག་དྲ་ལམ་བརྒྱུད་ནས་གནས་ཚུལ་སྤེལ་བར་གཞིགས་ན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རིང་མིན་ཕྱི་ཟླ་6པའི་ཚེས་16ནས་18བར་ཉིན་གྲངས་གསུམ་གྱི་རིང་ལ་ཏི་ཝི་ཡའི་གྲོང་ཁྱེར་རི་ཀའི་ནང་ཆོས་འབྲེལ་སྐྱོང་གནང་མཛད་ཀྱི་ཡིན་པ་རེད་འདུག་མཛད་འཆར་ལྟར་ན་ཕྱི་ཟླ་6པའི་ཚེས་16དང་17ཉིན་གཉིས་ཀྱི་རིང་༸གོང་ས་མཆོག་གིས་ཆོས་འབྲེལ་སྩལ་གནང་རྒྱུ་དང་། ཕྱི་ཚེས་18ཉིན་འཇམ་དཔལ་དབྱངས་ཀྱི་བཀའ་དྲིན་གནང་རྒྱུ་ཡིན་སྐོར་སོགས་བཀོད་འདུག་གོང་ཞུས་ཚོགས་པ་གསུམ་ནས་ཕྱི་ལོ་2014ལོ་ནས་བཟུང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཁུལ་དེར་གདན་ཞུས་ཀྱིས་ཆོས་འབྲེལ་སྩལ་ཡོད་པ་དང་། སྔ་ལོའི་ཕྱི་ཟླ་9པའི་ནང་ཉིན་གྲངས་གསུམ་རིང་ཁུལ་དེར་ཆིབས་བསྒྱུར་གྱིས་གསུང་ཆོས་ཡང་གནང་ཡོད་པ་རེད་འདུག་སྤྱིར་བཏང་ལ་ཏི་ཝི་ཡའི་རྒྱལ་ཁབ་འདི་བཞིན་ར་ཤི་ཡ་དང་དེའི་ཁོངས་གཏོགས་ཐུ་བ་དང་སོག་པོ་སོགས་དང་ཐག་ཉེ་ཆགས་ཀྱི་ཡོད་དུས། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་དད་གུས་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། བོད་ཀྱི་གནས་སྟངས་ཐོག་ལའང་དོ་སྣང་དང་རྒྱབ་སྐྱོར་ཆེན་པོ་གནང་མཁན་གྱི་རྒྱལ་ཁབ་ཞིག་ཡིན་པ་རེད་འདུག་ཡང་རྒྱ་ནག་རྒྱལ་ཡོངས་ཀྱི་ཆོས་འབྱུང་འཕེན་གསུམ་གྱི་འགྲན་བསྡུར་ཞིག་གི་ཁྲོད་བོད་རིགས་ལུས་རྩལ་བ་སྟོབས་རྒྱལ་ལ་ཨང་དང་པོ་དང་། རྒྱལ་ཡོངས་མདུན་སྐྱོད་ཀྱི་ཁྲོད་པད་མ་ཆོས་སྒྲོན་ལ་ཨང་དང་པོ་བཅས་ཀྱི་གྲུབ་འབྲས་ལེགས་པོ་ཐོབ་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་རྒྱ་ནག་གི་གསར་འགྱུར་ནང་གནས་ཚུལ་ཐོན་པར་ལྟར་ན། ཟླ་བ་འདིའི་ཕྱི་ཚེས་16ཉིན། རྒྱ་ནག་ཧི་ནན་ཞིང་ཆེན་ཀྲུའུ་ཀྲོའུ་གྲོང་ཁྱེར་ནང་འཚོགས་པའི་2018ལོའི་རྒྱལ་ཡོངས་མདུན་སྐྱོད་ཀྱི་འགྲན་བསྡུར་གྱི་སྐྱེས་པའི་སྨི་5000གི་རྟིང་རྩོད་འགྲན་བསྡུར་གྱི་ཁྲོད། བོད་རིགས་ལུས་རྩལ་བ་སྟོབས་རྒྱལ་ལ་ཨང་དང་པོ་ཐོབ་ཡོད་པ་དང་། མགྱོགས་རྩལ་སྐར་མ་14ཡི་གྲུབ་འབྲས་ལེགས་པོ་བླངས་ཡོད་པ་རེད་འདུག་དེ་བཞིན་ད་ལོའི་དེ་སྔོན་གྱི་རྒྱ་ནག་གི་འགྲན་བསྡུར་ས་ཚིགས་གཞན་གཉིས་ཀྱི་ནང་ལའང་ཁོང་གིས་ཨང་དང་པོ་བླངས་ཏེ། ད་ལོའི་ཕྱི་ཟླ་6པར་འཚོགས་འཆར་ཡོད་པའི་རྒྱ་ནག་རྒྱལ་ཡོངས་ཀྱི་ཆོས་འབྱུང་འཕེན་གསུམ་གྱི་རྟིང་རྩོད་འགྲན་བསྡུར་ནང་ཚུད་ཡོད་པ་མ་ཟད། ད་ལོའི་ཕྱི་ཟླ་8པར་ཨིན་རྡུ་ནི་ཤི་ཡའི་རྒྱལ་ས་ཇ་ཀར་ཐ་ནང་འཚོགས་འཆར་གྱི་ཨེ་ཤེ་ཡའི་ལུས་རྩལ་འགྲན་བསྡུར་གྱི་སྐྱེས་པའི་མེ་ར་ཐོན་བང་རྒྱུག་འགྲན་བསྡུར་གྱི་ཐོག་ཞུགས་ཆོག་པའི་ཐོབ་ཐང་རག་ཡོད་པ་རེད་འདུག་དེ་མིན་ཡང་རྒྱ་ནག་གི་གསར་འགྱུར་ནང་བརྗོད་ན། ཟླ་བ་འདིའི་ཕྱི་ཚེས་14ནས་15བར། རྒྱ་ནག་ཅང་ཤིས་ཞིང་ཆེན་ཧྲང་རའོ་གྲོང་ཁྱེར་ནང་འཚོགས་པའི་ཕྱི་ལོ་2011ལོའི་རྒྱ་ནག་རྒྱལ་ཡོངས་མདུན་སྐྱོད་འགྲན་བསྡུར་གྱི་ཐོག་ཕྱི་ཚེས་14ཉིན་སྐྱེས་པའི་དར་མའི་སྤྱི་ལེ་10ཡི་མདུན་སྐྱོད་འགྲན་བསྡུར་གྱི་ཁྲོད་སྐལ་བཟང་ལ་ཨང་བཞི་པ་དང་ཡེ་ཤེས་ཚེ་དབང་ལ་ཨང་བརྒྱད་པ་ཐོབ་ཡོད་པ་རེད་འདུག་ཡང་ཉིན་དེའི་ཕྱི་དྲོར་བུད་མེད་ཀྱི་སྤྱི་ལེ་10ཡི་མདུན་སྐྱོད་ཀྱི་ཁྲོད་པད་མ་ཆོས་སྒྲོན་ལ་ཨང་དང་པོ་ཐོབ་ཡོད་པ་རེད་འདུག་དེ་མིན་ཡང་ཟླ་བ་འདིའི་ཕྱི་ཚེས་7ཉིན། ཡོ་རོབ་ཀྱི་ཕོར་ཅུ་གལ་རྒྱལ་ཁབ་ཀྱི་ནང་རྒྱལ་སྤྱིའི་མཆོང་རྒྱུག་འཕེན་གསུམ་གྱི་འགྲན་བསྡུར་ཞིག་གི་སྐབས། བུད་མེད་ཀྱི་སྤྱི་ལེ་20འི་འགྲན་བསྡུར་གྱི་ཁྲོད་ཆོས་དབྱིངས་སྐྱིད་ཀྱིས་ཆུ་ཚོད་1དང་སྐར་མ་21དང་སྐར་ཆ་4ཡི་གྲུབ་འབྲས་བླངས་ཏེ། ས་ཚིགས་དེའི་ནང་གི་འགྲན་བསྡུར་ནང་གསེར་གྱི་རྟགས་མ་ཐོབ་ཡོད་པ་རེད་འདུག་གོང་བརྗོད་བོད་རིགས་ལུས་རྩལ་བ་སྟོབས་རྒྱལ་དང་པད་མ་ཆོས་སྒྲོན། སྐལ་བཟང་། ཡེ་ཤེས་ཚེ་དབང་བཅས་ནི་བོད་རང་སྐྱོང་ལྗོངས་ཀྱི་ཁོངས་གཏོགས་ཡིན་པ་དང་། ཆོས་དབྱིངས་སྐྱིད་ནི་མཚོ་སྔོན་ཞིང་ཆེན་གྱི་ཁོངས་གཏོགས་ཡིན་སྐོར་སོགས་གནས་ཚུལ་བཀོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། བདེ་ལེགས་སྨན་ཁང་དང་ཇོན་ཧོབ་ཀིན་སློབ་གྲྭ་ཆེན་མོ་གཉིས་ཟུང་འབྲེལ་གྱི་ཐོག་ནས་གློ་བའི་གཅོང་ནད་རྩ་འགོག་གི་ལས་གཞི་ཐེངས་གཉིས་པ་དེ་སྤེལ་བཞིན་པའི་སྐོར། ལྡེ་ར་ལྡུན་ནས་ང་ཚོའི་གསར་འགོད་པ་བློ་བཟང་གིས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ཕྱི་ལོ་2018ཕྱི་ཟླ་4པའི་ཚེས་16ནས་དབུ་འཛུགས་ཀྱིས་ཉིན་གཉིས་རིང་མ་སུ་རི་བོད་ཁྱིམ་ནང་དབུས་བོད་མིའི་སྒྲིག་འཛུགས་བདེ་ལེགས་སྨན་ཁང་དང་ཇོན་སི་ཧོབ་ཀིན་མཐོ་རིམ་སློབ་གྲྭ་ཟུང་འབྲེལ་གྱིས་གློ་བའི་གཅོང་ནད་རྩ་འགོག་གི་ལས་གཞི་ཐེངས་གཉིས་པ་དེ་དབུ་འཛུགས་གནང་སྟེ། ལས་གཞི་འདི་དམིགས་ཡུལ་གང་འདྲ་ཞིག་གི་འོག་ནས་ཐོག་མར་དབུ་འཛུགས་གནང་ཡོད་མེད་ཐད། ཇོན་སི་ཧོབ་ཀིན་མཐོ་རིམ་སློབ་གྲྭའི་སྨན་པ་འབུམ་རམས་པ་དཀོན་མཆོག་རྡོ་རྗེ་ལགས་སུ་བཅར་འདྲི་ཞུས་པར། ཁོང་ནས་སྤྱིར་བཏང་འཛམ་གླིང་ཁྱོན་ཡོངས་ལ་གློ་བའི་གཅོང་ནད་ཀྱི་ན་ཚ་འདིས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པས། འཛམ་གླིང་ཁྱོན་ཡོངས་ནས་2035ལོ་ནས་གློ་ནད་རྩ་འགོག་བཟོ་རྒྱུའི་འཆར་གཞི་ཡོད་ཚུལ་དང་། ལྷག་པར་དུ་གནས་ཡུལ་རྒྱ་གར་ལྟ་བུ་ལ་མཚོན་ན་2025ཡས་མས་ནས་ནད་གཞི་འདི་རྩ་མེད་བཟོ་གི་ཡིན་ཞེས་གསུངས་ཡོད་རེད་ཅེས་དང་། རྩ་བའི་བོད་པ་དང་རྒྱ་གར་བསྡུར་བ་ཡིན་ན། བོད་པ་མི་འབོར་ཧ་ཅང་གི་ཉུང་ཉུང་ཡིན་ཡང་། བོད་མི་འབུམ་གཅིག་གི་ནང་ན་ཚ་འདི་ན་མཁན་500ལྷག་ཙམ་ཡོད་པ་དང་། རྒྱ་གར་ལྟ་བུ་ལ་མཚོན་ན། མི་འབུམ་གཅིག་གི་ནང་ནས་200ཡས་མས་ཙམ་ཞིག་ལ་མ་གཏོགས་ན་ཚ་འདི་ན་མཁན་མེད་པ་ཡིན་དུས། བོད་པའི་སྤྱི་ཚོགས་ནང་ན་ཚ་འདི་ན་མཁན་ཚད་མཐོན་པོ་ཡིན་པ་དང་། དམིགས་བསལ་དགོན་སྡེ་ཁག་གི་གྲྭ་ཕྲུག་ཚོ་དང་སློབ་སྦྱོང་བྱེད་བཞིན་པའི་སློབ་མ་ཚོས་ན་གཞོན་ལང་ཚོ་དར་ལ་བབ་པ་རྣམས་ལ་ན་ཚ་འདི་སྡང་པོ་ཡོད་སྟབས། དེ་དག་གི་གཟུགས་པོ་དང་དུས་ཚོད་སོགས་འཕྲོ་བརླག་བཏང་ནས་མི་ཚེའི་མདུན་ལམ་བོར་གྱི་ཡོད་པར་སོང་། དབུས་བོད་མིའི་སྒྲིག་འཛུགས་བདེ་ལེགས་སྨན་ཁང་དང་ཇོན་སི་ཧོབ་ཀིན་མཐོ་སློབ་ཟུང་འབྲེལ་གྱིས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་དང་དགོན་སྡེ་ཁག་ནང་ནད་གཞི་འདི་རྩ་མེད་ཀྱི་བསྟི་གནས་ཤིག་ལ་བསྐྲུན་ཆེད། ལས་གཞི་འདི་ཕྱི་ལོ་2017ལོ་ཧི་མ་ཅལ་ནང་དབུ་འཛུགས་ཞུས་པ་རེད་གསུངས་སོང་། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཊི་བི་རྩ་འགོག་གི་ལས་གཞི་འདི་སྤེལ་ཡ་དེ་ཆགས་བསྡད་ཀྱི་ཡོད། འདིའི་ལས་གཞི་འདི་ད་ན་ནིང་ལོ་ཕྱི་ཟླ་2017ནས་འགོ་བཙུགས་པ་རེད། ད་ང་ཚོ་གཙོ་བོ་དེ་བདེ་ལེགས་སྨན་ཁང་དང་ཇོན་སི་ཧོབ་ཀིན་མཐོ་རིམ་སློབ་གྲྭ་མཉམ་དུ་ཟུང་འབྲེལ་བྱས་བྱས་ལས་གཞི་འདི་བྱེད་བསྡད་ཀྱི་ཡོད་རེད། ཐེངས་འདི་ཡི་ལས་གཞི་ནང་གཙོ་བོ་དམིགས་ཚད་དང་སྲིད་ཇུས་བཞི་ཡི་ཐོག་ནས་ལས་འགུལ་སྤེལ་རྒྱུ་ཡིན་པ། སྤྱི་ཚོགས་ཁྱོན་ཡོངས་ནས་འགུལ་སྐྱོད་ཐེབས་ཆེད་སྤྱི་ཚོགས་ཁྱོན་ཡོངས་ལ་གོ་རྟོགས་ལས་འགུལ་དང་སློབ་སྦྱོང་སྤྲོད་རྒྱུ་དང་། ནད་པ་ཚོར་སྨན་ཁང་གི་སྒོ་ཁར་ཚུར་ཡོང་མ་དགོས་པར་ཕར་སྤྱི་ཚོགས་ནང་ཕྱིན་ཏེ་ན་ཚ་འདི་གང་སྔ་སྔ་ཧ་གོ་ཐུབ་པ་བྱ་རྒྱུ། མི་མང་མང་ཆེ་བ་ཞིག་ལ་ན་ཚ་འདི་དངོས་སུ་ན་མེད་ཀྱང་ནད་འབུ་དེ་ཉིད་བག་ལ་ཞ་བའི་ཚུལ་དུ་ཡོད་པས་ན་ཚ་འདི་ཡི་འབྱུང་རྐྱེན་ནད་འབུ་དེ་རྩ་མེད་བཟོ་རྒྱུ། ནད་འབུ་མ་འགོས་པའི་སྔོན་འགོག་དང་བཅས་སྲིད་ཇུས་བཞི་ཡི་ཐོག་ནས་ལས་འགུལ་ཞིག་སྤེལ་བ་ཡིན་ན། ང་ཚོའི་སྤྱི་ཚོགས་འདི་ན་ཚ་འདི་རིགས་མེད་པའི་བསྟི་གནས་ཤིག་ཆགས་ཐུབ་རྒྱུའི་རེ་བ་དང་གདེང་ཚོད་ཆེན་པོ་ཡོད་ཅེས་གསུངས་སོང་། སྲིད་ཇུས་དང་ཐབས་ལམ་དང་མ་སོང་ན་ཁག་བཞི་ཞིག་ཆགས་བསྡད་ཀྱི་ཡོད། བྱས་ཙང་ཁག་དང་པོ་དེ་ག་རེ་རེད་ལབ་དུས་སྤྱི་ཚོགས་ཀྱི་ན་ཚ་ཞིག་ཡིན་པ་སོང་ཙང་དེ་ལ་ཡ་སྤྱི་ཚོགས་ཆ་ཚང་འགུལ་སྐྱོད་རྒྱབ་ཡ་དེ་གལ་ཆེན་པོ་རེད་ཤག་སྤྱི་ཚོགས་ཆ་ཚང་གིས་ཤུགས་ཅིག་མ་རྒྱབ་པ་ཡིན་ན། སྤྱི་ཚོགས་ནས་རྦད་ཊི་བི་རྩ་འགོག་ལྟ་གི་ཡིན་ལབ་ཡ་དེ་ཁོ་ཏག་ཏག་ཅིག་ཡོང་གི་མི་འདུག་གློ་བའི་ནད་འབུ་ཡོད་པ་ཙམ་གྱིས་གློ་བའི་གཅོང་ནད་ན་བའི་ངེས་པ་མེད་པ་དང་། གལ་སྲིད་སོ་སོ་ལ་གློ་བའི་ནད་འབུ་ཡོད་པ་ཡིན་ན་དུས་ཐོག་ལ་མེད་པ་མ་བཟོས་ན་འཚོ་བཅུད་ཀྱིས་མ་འདང་བ་དང་། སེམས་པ་སྐྱིད་པོ་མེད་པ་ཆགས་པ་བཅས་རྐྱེན་འདྲ་མིན་དང་འཕྲད་ན་ནད་འབུ་འདི་གློ་ནད་ན་གི་རེད་ཅེས་དང་། ནད་འབུ་ཡོད་མེད་བརྟག་དཔྱད་བྱེད་ཐབས་ཀྱང་གློ་པར་ནང་གསལ་པོ་ཆགས་ཀྱི་མེད་པས། ལག་པའི་མདུན་གྱི་པགས་པའི་གསེང་དུ་ཁབ་ཅིག་རྒྱག་པ་ཡིན་ན་ཁབ་རྒྱག་རྗེས་དེ་ནི་ཤུགས་ཆེན་པོ་སྐྲངས་པ་མ་ཟད། དམར་པོ་ཆགས་པ་ཡིན་ན་ནད་འབུ་ཡོད་པའི་རྟགས་རེད་ཅེས་གསུངས་སོང་། ལས་འགུལ་སྤེལ་ནས་ལོ་གཅིག་མ་གཏོགས་འགྲོ་གི་མེད་ཀྱང་། དེ་ཡི་ནང་ན་ཚ་འདི་ན་མཁན་ཧ་ཅང་གི་ཉུང་ཉུང་ཆགས་ཡོད་པར་བརྟེན། ལས་གཞི་འདི་ལ་ཚད་མཐོན་པོའི་གྲུབ་འབྲས་ཐོན་པ་མཚོན་ཐུབ་ཀྱི་ཡོད་སྟབས། ལས་གཞི་འདི་མུ་མཐུད་དེ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ལ་ཁྱབ་ཐབས་བྱེད་རྒྱུ་ཡིན་ཞེས་དང་། འོན་ཀྱང་དུས་ཚོད་དང་འགྲོ་གྲོན་སོགས་ཀྱི་གྲ་འགྲིག་མིན་གྱིས་དུས་ཚོད་འདི་འདྲ་ཞིག་གི་ནང་ཚར་བ་བྱེད་རྒྱུ་ཡིན་ཞེས་ཁ་ཚོན་ཆོད་ཀྱི་མ་རེད་ཅེས་གསུངས་སོང་། སྤྱིར་བཏང་ལས་གཞི་འདི་ཕྱི་ལོ་2017ལོར་རྒྱ་གར་ཧི་མ་ཅལ་བོད་པའི་སློབ་གྲྭ་ཁག་ནང་གསར་དུ་སྤེལ་ཡོད་པ་དང་། ཐེངས་འདིར་བདེ་ལེགས་སྨན་ཁང་དང་ཇོན་མཐོ་སློབ་ཀྱི་སྨན་པ་གཉིས་དང་སྨན་ཞབས་གསུམ་བཅས་ནས་འདི་ཟླ་བའི་ཕྱི་ཚེས་16ནས་བཟུང་ཉིན་གཉིས་རིང་མ་སུ་རི་བོད་ཁྱིམ་སློབ་མ་རྣམས་ལ་ནད་འབུ་ཡོད་མེད་བརྟག་དཔྱད་དང་སྔོན་འགོག་གི་ཁབ་ཅིག་རྒྱག་གནང་ཡོད་པ་དང་། དེ་ནས་རིམ་བཞིན་ལྡེ་ར་ལྡུན་ཁུལ་གྱི་སློབ་གྲྭ་དང་དགོན་སྡེ་ཁག་ཅིག་གི་ནང་ལས་གཞི་འདི་སྤེལ་འཆར་ཡོད་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། ཨ་རིའི་ནང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་བ་དང་མཚན་མཐུན་གཉེན་སྒྲིག་ཐོག་གི་ཁྲིམས་རྩོད་པ་གྲགས་ཅན་ཞིག་གིས་ཁོར་ཡུག་སྲུང་སྐྱོབ་དགོས་པའི་ཞུ་འབོད་བྱས་ཏེ་རང་ལུས་མེར་སྲེག་གི་ངོ་རྒོལ་བྱས་ནས་འདས་གྲོངས་སུ་ཕྱིན་ཡོད་པ་དང་། ཁོང་གི་ཁ་ཆེམས་ཀྱི་ནང་བོད་ནང་གི་བོད་མི་ཚོས་རྒྱ་ནག་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གནང་གི་ཡོད་པའི་སྐོར་གླེང་ཡོད་པ་རེད་འདུག་དེ་ཡང་ནིའུ་ཡོག་དུས་བབ་སོགས་རྒྱལ་སྤྱིའི་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བ་ལྟར་ན། ཨ་རིའི་མངའ་སྡེ་ནིའུ་ཡོག་གི་གྲོང་སྡེ་བྷྲུག་ལིན་ནང་། ཟླ་བ་འདིའི་ཕྱི་ཚེས་14ཉིན་གྱི་སྔ་དྲོར་ཨ་རིའི་རྒྱལ་ནང་དང་མཚན་མཐུན་གཉེན་སྒྲིག་ཐོག་གི་ཁྲིམས་རྩོད་པ་གྲགས་ཅན་དང་། ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་བ་རང་ལོ་60སོན་པ་སྐུ་ཞབས་ཌེ་ཝིད་ཨེས་བྷེ་ཁར་ཡིས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་ཕྱིན་ཡོད་པ་དང་། ཁོང་གིས་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་དགོས་པའི་ཞུ་འབོད་ཀྱི་ཁ་ཆེམས་ཡི་གེ་ཞིག་རང་ལུས་མེར་སྲེག་མ་བཏང་གོང་ཨ་རིའི་བརྒྱུད་ལམ་ཆེ་ཁག་ལ་རླུང་འཕྲིན་བརྒྱུད་ནས་བཏང་ཡོད་པ་རེད་འདུག་ཁོང་གི་ཁ་ཆེམས་དེའི་ནང་སྦགས་བཙོག་གིས་འཛམ་གླིང་འདི་གཏོར་བཤིག་གཏོང་བཞིན་ཡོད་པ་དང་། མཁའ་རླུང་དང་ཆུ། གནམ་གཤིས་སོགས་ཀྱི་སྦགས་བཙོག་ལ་བརྟེན་ནས་འཛམ་གླིང་འདིར་གནས་སྡོད་མི་རུང་བའི་ཉེན་ཁ་ཆེ་རུ་འགྲོ་བཞིན་པ་མ་ཟད། མི་མང་ཆེ་བ་རྡོ་སྣུམ་དང་ས་སྣུམ་སོགས་ཀྱི་སྦགས་བཙོག་བཟོས་པའི་མཁའ་དབུགས་ངལ་བཞིན་ཡོད་པ་དང་། ཁོང་གིས་རང་ལུས་མེར་སྲེག་གི་ལམ་བུ་བརྒྱུད་ནས་ངོ་རྒོལ་བྱས་པ་འདིས་གཞན་ལ་ཕན་ཐོགས་ཡོང་བའི་རེ་བ་བྱེད་ཀྱི་ཡོད་སྐོར་སོགས་བྲིས་ཡོད་འདུག་དེ་བཞིན་ཡང་ཁོང་གི་ཁ་ཆེམས་ཡི་གེའི་ནང་གནས་སྟངས་ཤིག་གི་ཆེད་དུ་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་བྱས་པ་འདི་ནི་གསར་པ་ཞིག་མིན་པར། བོད་ནང་དུ་བོད་མི་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱས་ནས་རང་ལུས་མེར་སྲེག་གཏོང་གི་ཡོད་པའི་སྐོར་བྲིས་ཡོད་པ་སོགས་གནས་ཚུལ་ནང་བཀོད་པའི་བཤད་འདུག་ཡང་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ངོས་ནས་རྒྱ་ནག་གི་ཅ་དངོས་ཉོ་ཚོང་མི་ཆོག་པའི་སྔོན་མའི་ཐག་གཅོད་ལ་མུ་མཐུད་འཇུ་སྣང་བྱ་རྒྱུ་ཡིན་སྐོར་བརྗོད་འདུག་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་རྒྱུན་ལས་སྐབས་བཞི་པའི་ཚོགས་འདུ་ཐེངས་དང་པོ་དེ་གཞིས་ཀ་རྡ་རམ་ས་ལར་ཟླ་བ་འདིའི་ཕྱི་ཚེས་14ནས་15བར་ཉིན་གཉིས་ཀྱི་རིང་སྐོང་ཚོགས་གནང་ཡོད་པ་དང་། ཐེངས་འདིའི་ཚོགས་འདུའི་ནང་བཞག་པའི་གྲོས་ཆོད་གལ་ཆེ་ཤོས་ཤིག་ནི་ཚོགས་པའི་གྲོས་ཁོངས་སུ་ཡོད་པའི་རྒྱ་གར་རྒྱལ་ཡོངས་ཀྱི་གྲོང་སྡེ་ཁག་གི་ནང་དགུན་དུས་ཟླ་བ་4ཡི་རིང་ལ་ཚོང་ལས་བྱེད་མཁན་གྱི་ས་གནས་ཁག་190ལྷག་གི་ནང་ཡོད་པའི་ཁྱིམ་ཚང་4000ལྷག་ཡོད་པ་རྣམས་ཀྱིས་ས་གནས་སོ་སོར་ཚོང་ལས་བྱེད་སྐབས་རྒྱ་ནག་གི་ཅ་དངོས་ཚོང་ཕྱིར་མི་ཆོག་པའི་གྲོས་ཆོད་བཞག་ཡོད་པ་དེ། ཇི་བཞིན་དུ་ལག་བསྟར་མི་ཐུབ་པའི་གནས་ཚུལ་ཡོང་བཞིན་པ་དེར། བསྐྱར་སྣོན་གྱིས་རྒྱ་ནག་གི་ཅ་དངོས་ཚོང་ཕྱིར་མི་ཆོག་པའི་གྲོས་ཆོད་ཤུགས་ཆེ་རུ་གཏོང་རྒྱུ་དེ། ཐེངས་འདིའི་ཚོགས་འདུའི་བརྗོད་གཞི་གཙོ་བོ་ཞིག་ཡིན་པའི་སྐོར་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་ཆོས་རྒྱལ་མཚན་གྱིས་འགྲེལ་བརྗོད་གནང་འདུག་རྒྱ་མིས་སྔོན་ཆད་དུ་སྤྱི་བཏང་ང་ཚོ་མར་གསལ་བསྒྲགས་ཞུས་ཡོད་དེ་ན་འགའ་ཤས་ཅིག་གིས་ད་ལྟ་ཚོང་ཚོགས་མཚམས་བཞག་མ་ཆོག་དེ་འདྲ་སྐད་ཆ་གོ་གི་འདུག་དུས་ཚོད་ད་རིང་ཆ་ཚང་ཅིག་མཚམས་བཞག་ཐུབ་ཡས་དང་ཨ་ནི་གལ་མ་ཐུབ་པ་ཡིན་ན་འདི་ལས་ཡང་པ་བས་ཀྱི་ཡང་ནས་གང་ལྟར་ལས་འགུལ་སྒྲུབ་ཡས་ཀྱི་དེ་འདྲ་དགོངས་གཞི་ཅིག་ཡོད་ཞུ་ཡས་ཡིན། ཡང་ཁོང་གི་ཚོགས་འདུའི་དགོངས་གཞི་གཞན་ཞིག་ནི། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཕྱི་ལོ་2019ལོའི་ཕྱི་ཟླ་4པའམ་5པའི་ནང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་ཆོག་པའི་ཞུ་ཡིག་ཅིག་ཕུལ་རྒྱུ་དང་། དགའ་ལྡན་ཕོ་བྲང་ནས་ཆོག་མཆན་ཕེབས་པ་དང་མཉམ་དུ་བརྟན་བཞུགས་བསྟར་འབུལ་གྱི་བཀོད་སྒྲིག་ཚོགས་ཆུང་ཞིག་བསྐོ་གཞག་བྱས་ཏེ། དགའ་ལྡན་ཕོ་བྲང་གི་ལམ་སྲོལ་གཞིར་བཟུང་ཕྱི་ཟླ་12པ་ནས་ཚོང་པའི་རྒྱུན་ལས་རྣམས་ཀྱི་གྲ་སྒྲིག་ཚགས་ཚུད་ཡོང་ཐབས་ལ་འབད་བརྩོན་བྱེད་རྒྱུ་དང་། གཞན་ཡང་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་མི་རྣམས་ཀྱིས་རྒྱ་གར་གྱི་མངའ་སྡེ་སོ་སོའི་ཁྲིམས་ལུགས་གཞིར་བཟུང་ནས་ཚོང་ལས་འགྲུལ་ཤོག་དང་བུ་དོན་རྒྱབ་ཤོག་གི་མ་དངུལ་འདུ་འགོད་བྱེད་སྟངས་སོགས་ཀྱི་སྐོར་ལ་གྲོས་མོལ་གནང་ཡོད་སྐོར་སོགས་འགྲེལ་བརྗོད་གནང་འདུག། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་དེ་རིག་ལྡན་སྒྲོལ་མས་ཕྱོགས་སྒྲིག་ཞུས་པ་ཞིག་བསྐྱར་དུ་གསན་རོགས། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་ཤེས་ཡོན་སློབ་གསོའི་ལེ་ཚན་ནང་ཉེ་དུས་གསར་དུ་བསྐོ་གཞག་ཞུས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་ཡས་ཡིན། ཕྱི་ཟླ་4པའི་ཚེས་4ཉིན་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་ཤེས་རིག་ལས་ཁུངས་སུ་ཕྱག་ལས་དབུ་འཛུགས་གནང་ཡོད་པ་རེད། ཁོང་ནི་དེ་སྔོན་དགུང་ལོ་ཆུང་དུས་བོད་ཕྲུག་ཁྱིམ་སྡེའི་ནང་འཚར་ལོངས་གནང་ཡོད་པ་དང་། དེ་རྗེས་ལྡི་ལི་ནང་མཐོ་སློབ་འགྲིམས་གནང་བ་དང་། རྗེས་སུ་ཨ་མི་རི་ཀར་གཙུག་ལག་སློབ་གྲྭ་ཆེན་མོའི་ནང་འབུམ་རམས་པའི་ཕྱག་འཁྱེར་བཞེས་གནང་ཡོད་པ་རེད། ཁོང་གིས་ཤེས་རིག་བཀའ་བློན་གྱི་ཐོག་མའི་དམ་འབུལ་མཛད་སྒོ་གྲུབ་པའི་རྗེས་གསར་འགོད་པ་ཚོར་ཁོ་རང་ལ་མཚོན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་། ཁོང་བོད་ཕྲུག་ཁྱིམ་སྡེ་ནས་འཚར་ལོངས་བྱུང་བ་ཡིན་སྟབས། བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་བཀའ་དྲིན་བསམ་ཤེས་ཞུ་བཞིན་ཡོད་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁོང་ལ་ཤེས་རིག་བཀའ་བློན་དུ་བསྐོ་གཞག་གནང་བར་ཧ་ཅང་དགའ་ཚོར་ཆེན་པོ་བྱུང་བ་དང་ཆབས་ཅིག་འགན་ཆེན་པོ་ཞིག་ཕྲག་ཏུ་བབས་ཡོད་པའི་ཚོར་བ་ཞིག་ཀྱང་བྱུང་ཡོད་པའི་སྐོར་གསར་འགོད་པར་འགྲེལ་བརྗོད་གནང་འདུག། འདི་ག་རླུང་འཕྲིན་ཁང་གི་དཔྱད་གླེང་གི་ལེ་ཚན་ཐོག་ཁོང་གིས་ལོ་མང་ཤེས་རིག་དང་འབྲེལ་བའི་ཆེད་ལས་སློབ་སྦྱོང་གནང་བ་དེ་ད་རེས་དངོས་སུ་ལག་ལེན་དུ་འཁེལ་བ་གནང་སྟེ། སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བཟང་པོ་ཞིག་ཐོབ་གནང་བར་ངོས་འཛིན་གནང་འདུག་ལ། ཤེས་རིག་བཀའ་བློན་གྱི་ཐུགས་འགན་དེ་ཡང་འགན་ཧ་ཅང་ཆེན་པོ་ཞིག་ཡིན་པའི་སྐོར་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན། ཤེས་ཡོན་ཐོག་ལ་སློབ་སྦྱོང་རྒྱུན་རིང་པོ་ཅིག་བྱེད་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ང་རང་གི་ཤེས་ཡོན་སློབ་སྦྱོང་ད་བྱེད་བཞག་པ་དེ་ཨ་ནི་ཅིག་ང་རང་དངོས་གནས་ཅིག་སོ་སོའི་གི་སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་པའི་གི་གོ་སྐབས་ཅིག་རེད་ཤག་བསམ་སོང་བ། དེ་འདྲ་སོང་ཙང་ད་དེ་གོ་སྐབས་འདི་དཔེ་རྩ་ཆེན་པོ་ཅིག་དང་ང་རང་ཅིག་གོ་སྐབས་དེ་འདྲའི་ཅིག་གི་ཐོབ་པ་དེ་ཨ་ནི་བསོད་ནམས་ཆེན་པོ་བརྩི་གི་ཡོད། འདི་དང་མཉམ་དུ་ཡང་དེ་བཀའ་ཤག་གིས་ཨ་ནི་དེ་ཤེས་ཡོན་གལ་ཆེན་པོ་བརྩི་གི་ཡོད་པ་སོང་ཙང་ཨ་ནི་དེ་འགན་དེ་ཆེན་པོ་བྱས། ད་འདིའི་སྔོན་ལ་ང་རང་ལས་ཀ་བྱེད་པ་དེ་གས་ད་འགན་ཆེན་པོ་ད་རེད། ཡིན་ནའི་ད་ད་ལྟའི་གི་ཤེས་རིག་བཀའ་བློན་གྱི་འགན་དེ་ཨ་ནི་དཔེ་རྒྱ་ཆེན་པོ་ཡིན་པ་སོང་ཙང་ད་འདི་གས་དཔེ་ཆེན་པོ་ཅིག་རེད་བསམ་པའི་ཚོར་བ་ཅིག་སླེབས་བྱུང་། ཡིན་ན་ཡང་ཡང་ཅིག་ང་རང་གདེང་ཚོད་འདྲ་བོ་ཅིག་ག་རེ་བྱུང་སོང་ལབ་ན། ཨ་ནི་ང་རང་གིས་ད་ཅིག་ཡུན་རིང་པོ་ཅིག་སློབ་སྦྱོང་བྱས་ཏེ་ད་ག་རང་ཐོག་ལ་བྱེད་ཡོད་དུས་ར་ལས་ཀ་འདི་ངས་བྱེད་ཐུབ་པའི་གི་ལས་ཀ་ཅིག་རེད། ངས་འདིའི་ཐོག་ནས་དངོས་གནས་ཞབས་ཕྱི་ཞུ་ཐུབ་པ་ཡིན་ན། ང་རང་ཚོ་བཙན་བྱོལ་བོད་གཞུང་ལ་ར་ད་ཞབས་ཕྱི་ཞུ་ཐུབ་པ་ཡིན་ན། ངས་འདིའི་ཐོག་ནས་དངོས་གནས་ཞབས་ཕྱི་ཡག་པོ་ཅིག་སྒྲུབ་ཐུབ་ས་རེད་བསམ་པའི་གི་ཚོར་བ་ཅིག་སླེབས་སོང་། བཙན་བྱོལ་བོད་པའི་སློབ་གྲྭ་ཁག་གི་ད་ཕན་གྱི་གྲུབ་འབྲས་གཟེངས་སུ་ཐོན་པ་བྱུང་ཡོད་ན་ཡང་། ཡར་རྒྱས་ལ་མཐའ་མེད་པ་སོང་ཙང་ད་དུང་ཡར་རྒྱས་བཏང་གནང་ཡག་གི་གོ་ཡུལ་ཡོད་པ་པད་མ་དབྱངས་ཅན་ལགས་ཀྱིས་འདི་ལྟར་གསུངས་འདུག། ད་སྤྱིར་བཏང་ང་ཚོའི་བཙན་བྱོལ་ལ་ཡོད་པའི་སློབ་གྲྭ་ཁག་མང་པོ་ཅིག་ནང་ལ་ད་ང་ཚོའི་སློབ་ཕྲུག་སྟོང་ཕྲག་མང་པོ་དེ་ནས་མཐར་ཕྱིན་ཡོད་རེད། འདི་མ་ཟད་གྲུབ་འབྲས་ཡང་ད་དཔེ་ཡག་པོ་ཐོན་ཡོད་རེད། ངོམ་སོ་ཆོག་པ་དེ་འདྲ་མང་པོ་ཐོན་ཡོད་རེད། ད་སློབ་ཕྲུག་མང་པོ་ཡོད་པ་སོང་ཙང་ཅིག་གྲུབ་འབྲས་ད་ཡག་པོ་ཡོང་གི་རེད། ཡང་མ་ལེགས་པ་དེ་འདྲ་ཡོང་གི་རེད་བ། ཡིན་ནའི་སྤྱིར་བཏང་ཆ་ལ་ཞུས་པ་ཡིན་ན་ང་རང་ཚོའི་བཙན་བྱོལ་གྱི་ནང་ལ་ཡོད་པའི་སློབ་གྲྭ་དེ་གའི་གི་ཅིག་སློབ་ཕྲུག་མང་པོ་ཅིག་མཐར་ཕྱིན་ཡོད་རེད། སློབ་ཕྲུག་དངོས་གནས་ཅིག་ད་ལྟ་ཆ་བཞག་པ་ཡིན་ན་ང་རང་ཚོ་བཙན་བྱོལ་གཞུང་ནང་ལ་དང་དེ་མ་ཡིན་པའི་ཚོགས་སྡེ་ཁག་མང་པོ་ཅིག་ནང་ལ་ཕྱག་ལས་གནང་མཁན་ནང་ལ་ང་རང་ཚོ་བཙན་བྱོལ་གྱི་སློབ་གྲྭ་ནས་ཐོན་པའི་གི་ད་སློབ་མ་དེ་གའི་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཅིག་ང་ཚོའི་སློབ་སྦྱོང་སྤྲད་ཕྱོགས་ཆ་ནས་ར་ཅིག་ཡག་པོ་བྱུང་ཡོད་པ་ཅིག་ངས་མཐོང་གི་འདུག། ཡིན་ན་ཡང་ད་ཡར་རྒྱས་ལ་མཐའ་མེད་པ་སོང་ཙང་ད་ང་རང་ཨ་རིའི་གཙུག་ལག་སློབ་གཉེར་ཁང་ནང་ལ་སློབ་སྦྱོང་ཏོག་ཙམ་རྒྱུན་རིང་པོ་ཅིག་བྱས་ཡིན། འདི་བྱས་པ་དང་བཙན་བྱོལ་གྱི་ད་རྒྱ་གར་ནང་ལ་བཞུགས་པ། རྒྱ་གར་ནང་ལ་ང་རང་སློབ་གྲྭ་ཕྱིན་པ་རེད། དེ་ནང་བཞིན་ཨ་ནི་དགེ་རྒན་ད་ང་དབྱིན་སྐད་སློབ་ཁྲིད་བྱས་བྱས་ནས་ཡུན་རིང་པོ་ཅིག་བྱས་རེད། སོང་ཙང་ངེད་ཀྱི་གཅིག་ག་རེ་འདྲ་བོ་ཅིག་ངེད་ཀྱི་ཚོར་སོང་ལབ་ན་ར། ང་ཚོའི་སྤྱིར་བཏང་ཆུང་ཙག་ཆ་བཞག་པ་ཡིན་ན་ར། འཛིན་གྲྭའི་ནང་ལ་ར་ཅིག་ང་ཚོ་སྔོན་མ་གི་སློབ་ཕྲུག་དང་ད་ལྟའི་སློབ་ཕྲུག་བར་ད་ཁྱད་པར་འདྲ་བོ་ཅིག་ག་རེ་མཐོང་གི་འདུག་ལབ་ན། དེང་སང་ང་ཚོའི་གློག་ཀླད་དང་འཕྲུལ་ཆས་དང་དེའི་གི་ཡར་རྒྱས་ཀྱི་ཅིག་ད་ཁེ་ཕན་མང་པོ་ལེན་ཡ་ད་ཡོད་རེད་བ། ཡིན་ན་ཡང་དེ་འདྲའི་ཅིག་ཕྱིའི་དངོས་པོའི་གི་ཡར་རྒྱས་ལ་བརྟེན་བྱས་ནས་ང་ཚོའི་སློབ་མ་ཚོ་ར་སྔོན་མ་དང་མ་འདྲ་བ་འཛིན་གྲྭའི་ནང་ལ་སྐར་མ་10་15་20་བློ་རྩེ་གཅིག་ཏུ་གནས་བྱས་ནས་ར་དགེ་རྒན་གྱིས་ད་སློབ་ཁྲིད་གནང་པ་དེ་ཚོ་ཡག་པོ་ཅིག་གསན་ཡ་དེ་འདྲའི་ཐོག་ལ་དེ་དཀའ་ངལ་འཕྲད་ཀྱི་ཡོད་རེད་བསམ་གྱི་འདུག། ཅིག་འདྲ་མི་འདྲ་ལ་མགོ་འཁོར་ཡ་དང་མགོ་ཡང་ཡ་མེད་དེ་འདྲའི་དེ་སྔོན་མ་ད་ ང་རང་ཚོ་སློབ་ཕྲུག་བྱེད་པའི་སྐབས་དང་ད་ལྟའི་གི་སློབ་ཕྲུག་ཚོ་ལ་ཁྱད་པར་ཅིག་འདི་མཐོང་གི་འདུག་དེ་འདྲ་སོང་ཙང་ང་ཚོ་དགེ་རྒན་གྱི་ངོས་ནས་ག་རེ་བྱེད་དགོས་འདུག་ལབ་ན། ང་ཚོའི་སློབ་ཕྲུག་དེ་ཚོ་ཁོང་ཚོའི་གཤིས་ཀ་དང་སློབ་སྦྱོང་བྱེད་ཡས་ཀྱི་འདོད་པ་དང་མཐུན་པའི་ཐོག་ནས་ང་ཚོའི་གི་སློབ་སྦྱོང་སྤྲད་གནང་ཡས་དེ་ག་འདྲ་སྤྲད་དགོས་འདུག་རེད་བ། ཅིག་ཁོང་ཚོ་འཛིན་གྲྭའི་ནང་ལ་ཡོད་པའི་སྐབས་སུ་ཨ་ནི་ང་ཚོའི་སློབ་ཕྲུག་དེ་ཚོ་སློབ་ཚན་ཁྲིད་ཤུལ་རིང་ལ་ཁོང་ཚོ་ད་ག་རང་སློབ་ཚན་ད་ག་རང་ལ་ཅིག་ཉན་ཐུབ་ཡས། དེ་ནང་ལ་འཛུལ་ཞུགས་གནང་ཐུབ་ཡས། མེད་འདུག་ཞེ་ན་ང་ཚོའི་སློབ་ཕྲུག་དེ་ཚོ་འཛིན་གྲྭའི་ནང་ལ་ཨིན་སྐད་ནང་ཞུས་པ་ཡིན་ན་ actively engage ལབ་དགོས་རེད་བ། འོ་འདི་ག་འདྲ་བྱས་ནས་བཞག་དགོས་འདུག་ངས་དེ་འདྲའི་ཐོག་ནས་ང་རང་གི་ཉམས་མྱོང་ཆ་ནས་ར་ངས་དེ་འདྲའི་ཐོག་ནས་ཅིག་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ང་ཚོ་དེང་དུས་ཀྱི་ད་སློབ་མ་ཞུས་ནས་འགྲིག་གི་འདུག་ར། ང་ཚོ་འཛིན་གྲྭའི་ནང་ལ་སློབ་སྦྱོང་བྱེད་པའི་སྐབས་སུ་ད་ང་ཚོས་ཁོ་རང་ཚོ་གི་འདོད་བློ་དང་མཐུན་པའི་སློབ་ཁྲིད་གནང་སྤྱོད་ཐོག་ནས་འགྱུར་བ་དེ་གཏང་དགོས་རེད། དེ་སྔའི་སློབ་ཕྲུག་དང་དེང་སང་གི་སློབ་ཕྲུག་ཚོའི་སློབ་སྦྱོང་བྱེད་སྟངས་ལ་ཁྱད་པར་ཆེན་པོ་ཕྱིན་ཡོད་པར་བརྟེན། དེང་སང་འཁྲུག་ཆ་དོད་པོའི་ཁོར་ཡུག་དང་གང་ཅིའི་མགོ་འཁོར་ཡག་གི་འཕྲུལ་རིག་མང་པོ་ཡོད་པའི་སྐབས་འདིར། སློབ་ཕྲུག་ཚོར་སློབ་ཁྲིད་ཀྱི་ཐབས་ལམ་དུས་ཚོད་དང་རན་པ་ཞིག་གནང་ཐུབ་པས། ཁོང་གིས་ད་བར་སྦྱང་བརྩོན་གནང་པའི་ཤེས་བྱ་དང་ཉམས་མྱོང་དེ་ཚོ་དངོས་སུ་བོད་པའི་སློབ་གྲྭ་ཁག་གི་ནང་ད་ནས་བཟུང་ཕྱག་བསྟར་གནང་རྒྱུའི་ཐབས་ཤེས་གནང་རྩིས་ཡོད་པའི་སྐོར་ཤེས་རིག་བཀའ་བློན་མཆོག་གིས་གསུངས་དོན། ད་ངའི་འབུམ་རམས་པའི་གི་ད་དཔྱད་རྩོམ་སྦྱོར་བ་ཉམས་ཞིབ་འདི་ནས་འཕྲོས་བྱས་ནས་སླེབས་བསྡད་པ་ཅིག་རེད་ར། སློབ་ཕྲུག་ཚོ་ལ་ཨ་ནི་སློབ་སྦྱོང་དངོས་གནས་ཡག་པོ་ཡོང་ཡ། སློབ་ཕྲུག་ཚོ་དངོས་གནས་འཛིན་གྲྭའི་ནང་ལ་སློབ་ཚན་འདི་ལ་ཨ་ནི་ཅིག་འཛུལ་ཞུགས་ཡང་དག་པ་ཅིག་བྱེད་ཐུབ་ཡ། རྒན་ལགས་ཀྱིས་སློབ་ཁྲིད་གཅིག་པུ་གནང་ཞུ་ཡ་མིན་པ་བྱས། ཨ་ནི་སློབ་ཕྲུག་ཁོ་རང་ཚོ་ཡིན་ནའི་སློབ་ཚན་འདིའི་ནང་ལ་ཨ་ཅིག་འཛུལ་ཞུགས་གནང་ཐུབ་ཡ་ག་འདྲས་གནང་གི་ཡིན་པས། སློབ་ཚན་འདི་ལ་དབྱིངས་སླེབས་ཡ་རེད་བ། ཅིག་གི་དེ་འདྲའི་ལས་ག་འདྲས་བྱེད་ཐུབ་ཀྱི་ཡིན་པའི་ལབ་ཡ་ཅིག་ཡོད་ར། འདི་ངེད་ཀྱི་ཉམས་ཞིབ་བྱེད་པའི་གི་གྲུབ་འབྲས་དེ་འདྲ་ཞིག་འདི་ང་ཚོས་ལག་བསྟར་ག་འདྲས་བྱེད་ཀྱི་ཡིན་པའི་ལབ་ཡ་འདི་ནང་སླེབས་ཀྱི་ཡོད་རེད་བ། སོང་ཙང་ཁ་སང་སྔོན་མ་འདི་སྔོན་ལོ་འདི་ལ་ང་རང་མ་གི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ཨ་ནི་ལོ་གཅིག་མིན་ཙམ་ཞིག་རེད། དང་བླངས་ཀྱི་ཞབས་ཕྱི་ཞུས་བྱས་ཅིག་སློབ་སྤྱི་གཞོན་པའི་ལས་འགན་དེ་གཅིག་ཙམ་དུ་ངེད་ཀྱིས་དང་བླངས་བྱས་ནས་ཞབས་ཕྱི་ཞུས་ཡིན། དེའི་སྐབས་སུ་ལ་ནི་ངེད་ཀྱིས་ག་རེ་བྱས་བཞག་ཡོད་ལབ་ན། ང་ཚོའི་གི་དགེ་རྒན་གྱི་ཆེད་ལས་ཡར་རྒྱས་བཏང་ཡས་ཀྱི་ཨ་ནི་ཟབ་སྦྱོང་ཅིག་ངེད་ཀྱིས་བཟོས་པ་ཡིན། ད་ལྟ་ངས་སྔོན་ལ་ཞུ་ཡས་ཀྱི་ར་ང་ཚོ་འཛིན་གྲྭའི་ནང་ལ་སློབ་ཕྲུག་དེ་ཚོ་ར་ག་འདྲས་སློབ་ཚན་དེ་ལ་ཅིག་འཛུལ་ཞུགས་གནང་ཡ་ཁོ་རང་ཚོ་གི་བསམ་བློ་དང་འདོད་བློ་དང་མཐུན་པའི་ཐོག་ནས་སློབ་ཁྲིད་ག་འདྲས་གནང་གི་ཡིན་པས། སློབ་ཁྲིད་དེ་དངོས་གནས་དུས་ཚོད་དེ་ཆུད་ཟོས་མ་ཕྱིན་པ་བྱས་ནས་ར་ག་འདྲས་བེད་སྤྱོད་བཏང་གནང་གི་ཡིན་པས་ལབ་ཡ་ཞིག་མེད། དེ་འདྲས་ཀྱི་ཐོག་ལ་བྱས་བྱས་ནས་ངས་ཟབ་སྦྱོང་ཅིག་ངེད་ཀྱིས་བཟོས་བཞག་ཡོད། ཨ་ནི་འོ་འདི་རྒན་ལགས་རྣམ་པ་ཚོས་ཨ་ནི་ཕན་ཐོགས་ཆེན་པོ་བྱུང་སོང་གསུང་གི་འདུག་ཨོ་དེ་འདྲའི་ཅིག་ཟབ་སྦྱོང་གི་ཐོག་ནས་ཟབ་སྦྱོང་ད་ཆུ་ཚོད་1-2་དེ་འདྲའི་མ་རེད་ར། མུ་མཐུད་ནས་བྱས་པ་ཡིན་ན་ངས་འདི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། དེ་འདྲའི་དགེ་རྒན་གྱི་ཆེད་ལས་ཡར་རྒྱས་ཀྱི་བཏང་ཡས་ཀྱི་དེ་འདྲའི་གི་ཐོག་ནས་ཟབ་སྦྱོང་གི་ངོ་བོ་ནས་བྱས་ནས་ངས་སློབ་གྲྭ་མང་པོ་ལ་འདི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་པད་མ་དབྱངས་ཅན་ལགས་ཀྱིས་བཀའ་བློན་གནང་བའི་དུས་རིང་འདིར། ད་ལྟ་ལག་བསྟར་གནང་བཞིན་པའི་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་དེ་ནན་ཏན་ལག་ལེན་དུ་འཁེལ་ཐུབ་པའི་ཆེད་དུ། སློབ་གྲྭ་ཁག་གི་སློབ་དགེ་དང་སློབ་ཕྲུག་ཚོར་ཕྱིའི་མཐུན་རྐྱེན་སྦྱོར་སྤྲོད་གནང་ཕྱོགས་ཀྱི་ཐད་ཤུགས་རྐྱེན་སྐྱོན་རྩིས་ཡོད་པའི་སྐོར་གསུང་གི་འདུག་ད་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་སྒྲོམ་གཞི་ཅིག་ང་ཚོ་ད་ལག་ལེན་བསྟར་དང་བསྟར་བཞིན་པ་རེད། ང་རང་ངོས་ནས་ག་རེ་ཞུ་ཐུབ་ས་རེད་ལབ་ན། ང་རང་གི་བཀའ་བློན་གྱི་དུས་ཡུན་འདིའི་སྐབས་ལ་ར་ད་ཤེས་ཡོན་སྲིད་བྱུས་འདི་ལག་ལེན་བསྟར་ཡས་ལ་ཨ་ནི་ང་ཚོ་ཕྱིའི་ཆ་རྐྱེན་ཐོག་ནས་ར་ག་རེ་ཞུ་ཐུབ་ས་རེད། དཔེར་ཆ་བཞག་ན་རྒན་ལགས་ཚོ་ལ་རོགས་རམ་རྒྱབ་སྐྱོར་ག་རེ་བྱེད་ཐུབ་ས་རེད། དེ་ནང་བཞིན་སློབ་མ་ཚོ་ལ་ཨ་ནི་རྒྱབ་སྐྱོར་ག་རེ་བྱེད་ཐུབ་ས་རེད། དེ་འདྲའི་གི་ཐོག་ནས་ངས་རྒྱབ་སྐྱོར་དེ་ང་ཚོ་ཅིག་ཤེས་ཡོན་སྲིད་བྱུས་འདི་ལག་ལེན་ཡག་པོ་བསྟར་ཡས་ལ་ཨ་ནི་ང་ཚོའི་གི་ཆ་རྐྱེན་དེ་གའི་ཚང་མ་ཡག་པོ་ཚང་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ང་རའི་ངོས་ནས་ལག་ལེན་བསྟར་ཡས་ཆེད་དུ་ཆ་རྐྱེན་དེ་སྒྲུབ་ཡས་ལ་ར་ཤུགས་ཏན་ཏན་ཞིག་རྒྱབ་ཀྱི་ཡིན་བསམ་གྱི་འདུག་ཐེངས་འདིའི་བཀའ་ཤག་གིས་ཤེས་ཡོན་གལ་ཆེར་བརྩིས་གནང་གི་ཡོད་སྟབས། ཤེས་ཡོན་འཕེལ་རྒྱས་ཀྱི་ཐད་ཤེས་རིག་བཀའ་བློན་མཆོག་གིས་དཔལ་འབྱོར་ཐབས་འཚོལ་མུ་མཐུད་གནང་ཡ་རེད་འདུག་ང་ཚོའི་གི་ད་ལྟའི་གི་བཀའ་ཤག་ཨ་ནི་འདི་གི་ཨ་ནི་ཤེས་རིག་ཤེས་ཡོན་དཔེ་གལ་ཆེན་པོ་བརྩིས་གནང་གི་ཡོད་རེད། དེ་འདྲ་སོང་ཙང་ད་ང་རའི་གི་ཆ་ནས་ངས་ག་རེ་ཞུ་ཐུབ་འདུག་ལབ་ན། ང་ཚོའི་ཤེས་ཡོན་འཕེལ་རྒྱས་ཆེད་དུ་དང་ཨ་ནི་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཡའི་ཆེད་དུ་ང་ཚོ་མཐུན་འགྱུར་དཔལ་འབྱོར་རོགས་རམ་གང་དགོས་ཀྱི་ཡོད་པ་འདི་གས་ངས་ཅིག་ང་ཚོ་རག་ཡ་གི་ཨ་ནི་རེ་བ་ཆེན་པོ་ཡོད། ཨ་ནི་རག་གི་རེད་བསམ་གྱི་འདུག་བཙན་བྱོལ་སྤྱི་ཚོགས་ཀྱི་ནང་ད་ལྟའི་སྐབས་དེར་བོད་པའི་སྐད་ཡིག་ལ་ཉམས་ཆག་འགྲོ་གི་ཡོད་པ་དེ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱ་རྒྱུར་སློབ་གྲྭ་དང་དགེ་རྒན་དེ་བཞིན་ཕ་མ་དང་སྤྱི་ཚོགས་ཡོངས་ལ་ཐུན་མོང་གི་འགན་ཡོད་པར་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་ངོས་འཛིན་གནང་གི་འདུག་བོད་ཡིག་ནི་ཡར་རྒྱས་གཏང་དགོས་འདུག་དགོངས་ཡ་འདི་ཨ་ནི་འདི་ང་ཚོ་སློབ་གྲྭ་གཅིག་པུ་ལ་སློབ་གྲྭའི་དགེ་རྒན་དང་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་གཅིག་པུ་ལ་རག་ལུས་པ་མ་རེད་བསམ་གྱི་འདུག་འདི་ལ་ང་ཚོའི་མི་ཚང་མའི་འགན་ཡོད་རེད་བསམ་གྱི་འདུག་ར། དཔེར་ན་ཕ་མ་ར་དགེ་རྒན་འཛིན་སྐྱོང་སྤྱི་ཚོགས་ཁོ་རང་དེ་གས་ཚང་མ་འགན་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ང་ཚོ་ཚང་མས་ཀྱི་དེ་ལ་ཧ་རུབ་བ་རུབ་གནང་ཡས་རེད་ཤག་མ་གཞི་དེ་ཡང་ཅིག་སློབ་གྲྭ་གཅིག་པུ་ལའང་ཕ་མ་གཅིག་པུ་ལ་འགན་ཡོད་པ་དང་དགེ་རྒན་གཅིག་པུ་ལ་འགན་ཡོད་པ་དེ་འདྲ་མ་རེད་ཤག་དེ་འདྲ་སོང་ཙང་ང་དམིགས་ཡུལ་འདི་འགྲུབ་ཡས་ལ་ང་ཚོ་ཚང་མས་ཀྱི་ར་དེ་ལ་ཧ་རུབ་བ་རུབ་བྱས་ནས་གནང་དགོས་འདུག་ལབ་ཞུ་ཡས་ཡིན། ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་ཕྱི་ཟླ་4པའི་ཚེས་3ཉིན་བཞུགས་སྒར་དུ་མཚན་གནས་འགན་བཞེས་ཀྱི་དམ་བཅའ་ཕུལ་གནང་ཡོད་པ་དང་། ཕྱི་ཟླ་4པའི་ཚེས་4ནས་དངོས་སུ་ལས་འཁུར་འགན་བཞེས་གནང་ཡོད་པ་རེད། གོང་དུ་གསན་པའི་ཤེས་ཡོན་སློབ་གསོའི་ལེ་ཚན་དེའི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིན་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ལེ་ཚན་དེ་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད།